ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཡོད་ཚ་ཚོ་དེ་རིང་ཉི་མ་ཡོད། ཁ་སང་ང་རྡ་རམ་ས་ལ་ནས་ཚུར་སླེབས་དུས་ཡ་ཊི་ཤར་ཊི་དཀར་པོ་ཅིག་དང་ནག་པོ་ཅིག་མ་ཞིག་ཁྱེར་མེད་ར་ཡ། ཨ་ནི། ཁ་སང་གནས་མཇལ་འགྲོ་དུས་དཀར་པོ་གྱོན་པ། ད་དཀར་པོ་རང་འཇགས་གྱོན་ན་ནི་ཡ། ཡག་པོ་འདུག་ནག་པོ་གྱོན་པ། ཨ་མ་ཡོད་ཚ་ཚོ། ཨ་མ་ཡོད་ཚ་ཚོ། ད་ང་ཚོ་ཀ་ལཱད་ནས་མ་ན་ལི་ལ་འགྲོ་ཡ་ཡིན། ད་ག་ས་ཐམ་རྒྱམ། ཨ་ནི་སུ་མོ་ནང་ཁ་ལག་ཅིག་ཟ་ཡ་ཡིན་ར། སུ་མོ་མ་ན་ལི་དེ་ཉིན་ར། ཨ་ནི་འོ་དེ་ཁ་ལག་ཟ་ཤོག་ལ་སོ། ཉུང་ཁ་ལག་ཡ་ཕ་ལ་ཟ་ཤོག་ལ་སོ། འོ་དེ་ད་གཟུགས་པོ་བཀྲུས། འགྲོ་དེ། བཱས་སྒུག་འགྲོ་དེ། Very hot རེད་གནམ་གཤིས། Oh my god. རླུང་བུ་རྒྱག་ར་ཡང་སྐྱིད་པོ་འདུག་ད་རླུང་བུ་གྲང་མོ་གྲང་མོ་རེད། ང་ཚོ་མོ་ཊ་ཞིག་རག་སོང་། ད་མོ་ཊ་ནང་མ་ན་ལི་འགྲོ་དེ་ཡོད། བཱས་ནང་འགྲོ་ཁྱེད་མ་སྟབས་ཡ། ཚང་མ་ལོ་ད་ང་ཚོ་མ་ན་ལི་སླེབས་སོང་། མི་ཡོད་མང་པོ་འདུག་འདི་ང་ཚོ་སུ་མོ་ཚོང་ཁང་རེད། འདི་བ་ཨན་ཌར་གྷ་རའུན་ཌི་ཅིག་ད། ཨ་ནི་ཁྱེད་ཚོ་མ་ན་ལི་ལ་སླེབས་པ་ཡིན་ན་ཨ་ནི་ཨེ་འདྲ་ཡ་ཀོ་མཐུག་པོ་རོ་དང་འདྲ་ཉོ་བ་ཡིན་ན་ཡ་སུ་མོ་དེ་བ་ཚོང་ཁང་ཡོད་རེད། ཡག་པོ་ཡོད་རེད། ཨ་ནི་ཅ་ལག་ཡག་པོ་ཡོད་རེད་དེ་ལ། མ་ན་ལི་བོད་པ་གཞིས་ཆགས་ཡིན་ས་རེད། དེ་མ་དར་ལྕོག་ཞུ་འདུག་དེ་བ་དེ་ལ་ལ་ཕིང་འགྲོ་བཞུར་གྱི་ངོ་མ། ལ་ཕིང་ཟ་ས་འགྲོ་བཞུར། ད་སུ་མོ་ནང་འགྲོ་དེ་ཡོད། ཉུང་ཁ་ལག་ཟ་ག་འགྲོ་དེ་ཡོད། དེ་ལ་ཕིང་ཚོང་ཁང་འདི་རེད། ཁ་སང་ངོ་མ་ངོ་མ་ང་སླེབས་དུས་དེ་ཟ་ཡ། ཨ་ནི་ངས་མ་ན་ལི་ཡི་ཅིག་དགོན་པ་སྟོན་གོ། ཁྱེད་ཚང་མ་ལ་ཁྱེད་ཚོའི་འགྲོ་མྱོང་མེད་ན་ནི། ཆར་པ་སིམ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 ་རྒྱག་འདུག་དེ་ལ། མ་ན་ལི་གཞིས་ཆགས་ཀྱི་དགོན་པ། དཔལ་ལྡན་སྔོན་མངའ་རིས་གྲྭ་ཚང་རེད། སུ་མོ་ནང་དེ་མ་རེད་ཤག་དགོན་པ། ཀི་སི་སེམས་འདོད་ཆགས་ཀྱི་ད་དུང་འདོད་ཆགས། ཆར་པ་སིབ་སིབ་སིབ་ཀྱི། ཨོ་ད་སུ་མོ་ནང་ཁ་ལག་ཟ་ལེ་ཡིན། ཀོག། མ་ན་ལི་ལ་ཊ་ར་ཕིག་ཞུ་འདུག་རེད། ད་ང་ཚོ་ཨོལ་མ་ན་ལི་ལ་འགྲོ་ཡ་ཡིན། ད་སྐམ་རྒྱམ། དེ་ཨ་མ་ཤིང་ཏོག་ཉོ་མེད་འདི། དེ་པ་ལམ། ཅེ་རི། ཨེ་པི་རི་ཀོཊ། མང་པོ་བཙོང་གི་འདུག་དེ་ལ་ལ་ང་ལ། ད་ང་ཚོ་ཨོ་ཊོ་ཞིག་གླ་ཡིན་པ། ཨ་ནི་ཨོལ་མ་ན་ལི་ལ་འགྲོ་ཡ་ཡིན། ཨོལ་མ་ན་སྐད་ཚ་ལ་མ། ཨོལ་མ་ན་ལི་དེ་མ་ཀེ་ཧྥེ་སྙིང་རྗེ་མོ་འདི་རུ་ལ་སོ། ཨ་ནི་ད་ཨེག་སི་པི་ལོར་ཅིག་བྱེད་ར། ཨ་ནི་ང་རང་གཉིས་སྐྲ་བསྡམས་ཡིན། ཨོ་ཊོ་ལ་སྒོར་མོ་ག་ཚོད་སྐད་བྱས་ཀྱང་། ཨོ་མལ་རོཌ། མལ་རོཌ་ད་ཡོད་ཚང་ང་ཚོ། ཚང་མ་ལོ་མཐོང་དེ་དེ་ང་དང་པོ་གནས་མཇལ་ལ་འགྲོ་ར་ཡ། ཊེན་ཆ་ཤི། གདོང་པ་ཚང་མ་དང་པོ་ཆ་ཤི་ཚིག་ང་མ་གཞི་ནས་ས་ཆ་མཐོ་མཐོ་ལ་འགྲོ་ར། རླུང་གྲང་མོ་ཡོད་ས་ལ་འགྲོ་ར། ལམ་སང་ཡ་གདོང་ལྷང་མ་ཚིག་གི་འདུག་ཡ། ངོ་མ་ཡ་ང་ཀྲུན་ལ་གནམ་གཤིས་གྲང་མོ་ཡོད་དུས་འགྲོ་ར། གདོང་པ་ཚང་མ་ཚིག་སོང་ཡ། ང་ཚིག་ར་ཨ་ནི། དཀའ་བོ་རང་འཇགས་ཆགས་ལ་ཡོད་འགོར་གི་འདུག་ཡ་ཧང་ཤི། ད་ལྟ་ཡ་དེ། ཨོལ་མ་ན་ལི་ལ་འགྲོ་ཡ་རག་མ་སོང་། ག་ལ་ན་ཡ། ཊ་ར་ཕིག་ཞུ་འདུག་ར་ཡ། ཨོ་ཊོ་ཝ་ལ་ད་འགྲོ་ཡོང་མི་འདུག་ད་ཡ་འདི་ཀྱི་མ་མལ་རོཌ་ལ་འཁྱམས་བསྡད་རེད། ཨ་ནི་ཆར་པ་རྒྱག་རུ་འདུག་ཨ་མ་ནི་ཡ་རྔམ་དྲག་ཡ་འགྲོ་ལེ་འདུག་ད་ཀ་ལ་ལ་རང་ས་འགྲོ་ལེ་འདུག་ངས་ཆར་པ་རྒྱག་མ་ལེན་པ་འདི་སྐོར་ར་རྒྱག་པ་ལེན་པ། ཨོ་ཊོ་ཞུས་ཨོ་ཊོ། ཀེ་ཧྥེ་ལ་འགྲོ་རེད། མ་ན་ལི་ཨོལ་མ་ན་ལི་འགྲོ་རམ། ཨ་མ་ཤོ། ད་ཚོ་ལ་ཐོ་ཤོ་རེད་ཤི། ད་ང་ཚོ་ཀེ་ཧྥེ་ནང་སླེབས་ཡོད། ཚང་མ་ ལོ་ཀོར་ནར་ཧའུ་སི་ལ་སླེབས་ཡིན། ས་ཆ་ཚང་མ་ཡ་ཡག་པོ་བྱས་མི་འདུག་ཡ། ཨ་ནི་དེ། བཏུང་ཡ་གཅིག་པུ་ང་ཡིན་པ། ཀེག་གཅིག་ང་ཡིན། ག་ལ་ན། འདི་རེད། གང་ཅི་ཉིན་གུང་ཁ་ལག་ཟ་ར་གྲོ་རྒྱག་དེ་ཤག་པི་མ། ད་ཆོག་གི་འདུག་ཨ་ནི་ང་ཚོ་ད་ཀ་ལད་ལ་ལོག་འགྲོ་ཡ་ཡིན། གཞན་པ་ཡང་ཆུ་ཚོད་6་དང་ཕྱེད་ཀ་ནེག་སི་ཡ་བཱས་ཡོད་མ་རེད་ལབ་སོང་ཡ། འོ་དེ་གི་མི་འདུག་ན་འགྲོ་དེས། ཨ་མ་གི་གློག་དམར་འོར་ཁྱུག་སོང་། ད་ང་ཚོ་ཀ་ལད་ལ་སླེབས་སོང་། གཞུང་བཱས་ནང་འཛུལ་ལེན་པ་སྒོར་མོ་20་20་རེད། གོང་ཁེ་ལ། གོང་ཆེ་ལ། གོང་ཁེ་ལ་ལེ། ཨ་ནི་ཆར་པ་སུ་སུ་རྒྱག་འདུག་ད་ནང་འགྲོ་ཏིས་ངལ་གསོ་རྒྱབ། ཨོལ་མ་ན་ལི་ནི་འགྲོ་ཡ་རག་མ་སོང་ཡ། ཨོལ་མ་ན་ལི་ནི་འགྲོ་ཡ་རག་མ་སོང་ར། ཨ་ནི་ད་ཀེ་ཧྥེ་དེར་འགྲོ་ཡིན་པ། ཀོར་ནར་ཧའུ་སི་ལ་འགྲོ་ཡིན། ཇུས་ད་དུ་བཏུང་ཡིན་པ་ཡག་པོ་འདུག་ད་ནང་ལ་ངལ་གསོ་ཏིས་རྒྱབ། ཨ་ནི་ཆུ་ཚན་ལ་ཡང་གཟུགས་པོ་འགྲོ་འགྲོ་ཡ་རེད། ཀ་ལད་ཡོད་ཞོར་དོ་ར་ཉི་མ་གཅིག་ཡིན་གཅིག་མིན་གཅིག་ཀ་ལད་ཆུ་ནང་ཆུ་ཚོགས་ནང་འཛུལ་ཐུབ་ཞོར་དོ། ཡང་བརྗོད་རེག་མ་ར་རྗེས་ལ། འོ་འགྲོ་རེད། ང་ཚོ་དགོང་དག་ཁ་ལག་མོག་མོག་སླེབས་སོང་། ཨ་ནི་ཀ་ལད་ལ་ཡ་བོད་པ་ཟ་ཁང་ཞིག་འདུག་ཆུ་ཚན་འགྲམ་ལ་ར། འོ་དེ་ཟ་ཁང་སླེབས་ན་ཁ་ལག་ག་རེ་ཟ་ན་ཡང་ཞིམ་པོ་དཔེ་འདུག་ང་ཚོ་ནི་ཞོགས་པ་ཉིན་གུང་དགོང་དག་གལ་སྲིད་ཀ་ལད་ལ་ཡོད་ན་ཨ་ནི་དེ་ལ་རང་ཟ་ཡི་ཡོད་ཨ། ཟ་ཁང་ཨེ་འགྲོ་ཞིག་འདུག་ཞིམ་པོ་འདུག་ཁ་ལག་ཁྱེད་ཚོ་ལ་རི་ཀོ་མེན་ཌི་བྱེད་ཡོད། ཡག་པོ་འདུག་ཞལ་ལག་ཉོ་གནང་གོ། ང་ཚོ་དེ་རིང་དགོང་དག་ཐོན་འགྲོ་ཡ་ཡིན། ཨ་ནི་ཀ་ལད་ལ་བཱའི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 ། སྐྱིད་པོ་བྱུང་སོང་། ཉི་མ་བཞིའི་རིང་ང་འདི་སྐྱིད་པོ་བྱུང་སོང་། ད་མ་ན་ལི་ལ་འགྲོ་མཁན་ཚང་མ་ཨེན་ཏི་ཊ་ར་ཕིག་ཟིན་སོང་། ད་གང་ས་འདི་རེད། ཊ་ར་ཕིག་ཁར་ཤ། དེ། སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས་ལས་འདི་ཁེ་ངེས་འདུག Bye bye. གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཆགས་ཀྱང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་ཆེ་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡི་དུས་ཁྱོད་རང་འདང་མ་ཤེས། འུག་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར། ད་ང་ཚོ་ཀ་ལད་ནས་ཐོན་འགྲོ་ཡོད་དེ། བཱའི་བཱའི་ཀ་ལད། གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། ད་ང་ཚོ་མོ་ཊ་ཁྱུག་ཟེར་ང་བཀག་ཡིན་ར། ག་ལ་ན་ཤིང་ཏོག་ཉོ་བསམ་སོང་། དེ་ལ་ཤིང་ཏོག་ཡ་ཡག་པོ་བྱས་གོང་ཡ་ཁེ་པོ་འདུག་དེ་ལ་པ་ལམ་ལ། འདི་ག་རེ། པ་ལམ་རེད། ག་རེ་པ་ལམ་ཀ་ལར་ཁྱད་མཚར་ཞིག་འདུག་མངར་མོ་འདུག་ཡག་པོ་འདུག་ད་ཁམ་བུ་བྲོ་བ་ཞིག་བཏང་ཁམ་བུ། མངར་མོ་འདུག་གས། མངར་དྲགས་འདུག་ 300 रुपए का आपको 1 किलो मिलेगा। ངོ་མ་ཡ་ཁ་སང་དྷ་རམ་ས་ལ་ལ་ཡ་ཨེ་འདྲ་གཅིག་ལ་ཡ་250་རེད་ཤག་ཡ། དེ་ལ་150་རེད་ཤག་དྷ་རམ་ས་ལ་དེ་250་འདུག་ང་ལ་ཤིང་ཏོག་བཙོང་མཁན་མང་དྲགས་འདུག་དེ་ཚང་མ་ཕ་ང་དྲན་ཏེ་ང་ཚོ་ཚོང་ཁང་དེ་ནས་ཉོས་ཡིན་པ། རྒྱ་གར་དེ་ནས་ཉོས་ཡིན་པ། ཧྥི་རི་ལ་སྤྲད་སོང་། དྲི་བ། སྤྲུལ་ཡིན་ན་ཕྱིར་ན་འགྲིག་གི་ད།